སླེབས་འདུག་ཨ་ནི་ག་ལ་འོ། ཕར་ཞེ་དྲག་དོད་མི་འདུག་ད། ཚུར་ཡར་འཛུལ་དགོས་འདུག་ཟེར། མཐོང་གི་འདུག་ཌི་ཟེལ་ལམ་ཁ། མོ་ཊ་གཉིས་ཤོང་ཡ་ལ་ཚོ་བྷ་སི་གཉིས། དེ་ནི་མ་བྷ་སི་ཊེན་ཀ་ནེག་བྱེད་ད་ང་ཚོ་ཉེ་དུས་རྩ་ར་བྷ་སི་འགྲོ་ས། གཞན་པ་བྷ་སི་དེ་ནི་མ་འགྲོ་གོ་མ་ར། འདི་ཟམ་པ་དེ་ནི་མ་བྷ་སི་འགྲོ་ཆོག་གོ་མ་ར། ག་ཅི་ལབ་ན། ཟམ་པ་གཉིས་ལ་དེ་དེ། ད་འདུག་ཤིང་སྟེ་ཡོད་ག་ལ་ང་ཚོ་ད། གཉིས་ལ་ང་ཚོ་བོད་གཞུང་གི་ཆུ་རགས་རྒྱག་ཡོད་ག་ལ། ད་དེ་ནི་མ་གལ་སྲིད་མ་བུ་དུ་ཐུག་མེད་ན་མི་དེ་དེ་ནི་ཡ་མི་དེ་ཆུ་རགས་ཧང་སང་ཡ་མཐོ་བོ་རྒྱག་ཡོད་ར། ད། དེ་འདྲའི་སྐད་ཆ་འདྲ་བྱུང་བྱས་མ་བུ་དུ་བཟོ་ཡས་ཀྱི་སྐད་ཆ་འདྲ་བྱུང་བྱས་ཨ་མ་འགྲོ་ག་ལ་མར་མར་འགྲོ་ར། ཨ་ནི་རེ་ཕྱིན་ནས་མ་བུ་དུ་མར་མར་འགྲོ་དེ་ནི་ངས་སྟོན་དགོས་ར། ཞབས་པ་ཨེ་མ་འདི་བཟོས་ཡོད་ག་ལ་མ་བུ་དུ་ཐུག་མེད་ན་མི་རེད། འདི་ནི་མ་ཧང་སང་། ཡ་ལགས་སོ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རེས་འདུག་ཤིང་ད་རའིཌ་ཡ་མོར་ནིང་རའིཌ་ད་བ་སོབ་སོབ་ཞིག་བཏང་འགྲོ་ཡིན་པ། ངའི་བིསྟ། So let's see. ག་བུ་དུ་འགྲོ། མཚམས་མཚམས་མི་དེ་ཁྱེད་རང་མུ་ར་འདི་ལི་ཡིར་ད། དོན་དག་ཅི་མི་གི་དེ་འབག་པ་སྟོན་ར་བཏང་ངེ་ཁྲུར། འོ་འདི་འགྲོ་ད། You know? This is how bikers ཟིག how bikers ཟིག་གི། དོན་དག་ཅི་མི་གི་ལུམ་དེ་འབག་པ་མ་སྟོན་ར། ཕྱི་ཐག་རྒྱ། ཨ་ནི་ཁ་ཅིག་རེད། རའིཌ་ལ་འགྲོ་ཤེས་འདུག་ཤིན། ཡ་འདི་སའུནཌ་འདི། འདི་ཡ་ཨཕ་ཊར་མར་ཀེཊ་གི་སི་ཊོག་ག་རེ་མ་ད་གོ་ཞུ་བ། ཀམ་པ་ནི་ག་རེ་ཡོད་རང་རྒྱ་དེ་འདྲ། ཁག་པོ་ཅན་ཆེ་མ་རེད། ཁ་ཆེ་ཆེ་གི་དོ། བའིཀ་ཉོས་རོ་སྐད་ཞེ་ནག་ཚོ་བཟོས་ཤི་དོ། ཨཕ་ཊར་མར་ཀེཊ་ཨེག་ཛོསཊ་གར་གི་དོ། དེ་དུ་ལྡན་དུ་བ་ཐོན་ས་དེ། ང་ད་ཆོས་བཤད་མཐོང་མི་འདུག་ཁ་ཅིག་དེ་ཕིལ་ཅིག་ཡོད་ར། སྦག་སྦག་གསར་པ་གི་ཕིལ་ཅིག་འདི་ལྷག་འགྲོ། དང་པོ་ཀམ་པ་ནི་གི་ཕི་ཊེཌ་ག་རེ་ཡོད་ཚང་མ་ཡོད། དེ་ག་རང་བཞག་ཡིན་ན། འདི་གི་ཕིལ་ལེན་ཡ་ར་ཡ། རྗེས་མ་རྗེས་མ་ཡང་བསམ་བློ་བཏང་བཅུག་རེད། དེ་ལ་ག་རེ་མོ་ཌི་ཕི་ཀེ་ཤན་ག་རེ་བྱེད་དགོས་འདུག་ག་རེ་བསྒར་དགོས་འདུག་མི་དེ། ཨ་འདི་འགྲོ་མ་རེད། ཡ། ད་འོ་དེ་སྐོར་ས་ཅི་ར་འདི་མ་ཏེག་དེ་བྱུག་ར། ཨ་ནི་ལམ་ཁ་ཡག་པོ་འགྲོ་ཡ་ར། ལམ་ཁ་སྡུག་ཅག་ལ་དེ་བྲོ་བ་མི་འདུག་གང་འཇོག་ར། ཡ་ཡ། ག་བ་གོ་ས་ཁོ་གཏོང་བ་རེད། ཨོ་ལེ་དེ་དེ་ཊི་བེ་ཊན་མར་ཀེ་ཊི་དེ་དོ། ཨོ་ཁེ། ཊི་བེ་ཊན་མར་ཀེ་ཊི་བཀྲ་ཤིས་བདེ་ལེགས་ལ་ཞུ་ད། ད་ཊི་བེ་ཊན་ཀི་ཆེན། སྐད་ཆ་བྱུང་། दीदी, ये सब खोलते, ओपन कब होते? हाँ, जहाँ शॉप है, ओपन होते? अच्छा, ये सब ओपन होते? कितना बजे? 10 बजे खुलते हैं। हाँ? 10 बजे। 7 बजे? तो अभी खुला नहीं है? क्या पता है ना। अच्छा। ཨ་ལེ་ལེ། དེ། བོད་མར་ཀེ་ཊི་ལ་ནི་གང་ཚ་བོད་པ་མ་དེ་ན་ཧང་མ་ས་དེ་ར། ཨོ། ས། ཊི་བེཊ་ཀི་ཆེན་ནི་ཡ། ཨོ་ཁེ། ཡ་ཡག་པོ་ཡག་པོ་འདུག་ཡ་ཡ། ཁྲོམ་ས་ཧོ་ཙི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། ཁྲོམ་ས་12་འདུག་ཡ་ཡ། རྗེས་ལ་དུས་ཚོད་སླེབས་ར་ད་ལྟ་སྒོ་ཕྱེ་མི་འདུག་ལགས་སོ། འདི་བུན་དར་གྱི་དེ་འདྲ་པེ་ཊོལ་པམ་དང་། ད་འདི་ལ་ག་ལ་བར། ང་ཚོ་འདི་བོད་པ་གཞིས་ཆགས་མ་འགྲོ་ས་ཞིག་ར། འདི་ཕྱོགས་ལ་འདུག་ར། འདི་མ་འགྲོ་གི་ར་བོད་པ་གཞིས་ཆགས་མ་ཡོད་ར་ཧོ། ཕུན་ཚོགས་རབ་བརྟན་གླིང་། ཨ་ལེ། ཡག་པོ་ཡག་པོ་རེད། ཁ་སང་མ་ནི་ཁོ་སང་ཨ་རེ་ཁྲོམ་རྩ་རུ་ནི་སྒོ་ཕྱེ་ལེ་ནི་ཡོ། ད་འདི་སྦྱིན་བདག་རེ་སེམས་ངང་མ་ཟེར་ས་དེ་གི་རེད། ཨོ་ཁེ། མན་ཌེ་ཀི་ལོ་མི་ཊར་57་རེད་ཤག་དེ་ནི། 57་ནི་ཚོད་གཅིག་མ་ཟིན་ལམ་ཁ་འགྲོ་རེད་ཡ། དེ་ཚོ་ད་ལམ་ཁ་ཡག་པོ་འདུག་ད་གར་དེ་ཐད་ལ། ད་ཀུན་ཉོན་གོ་ག་ས་ཁྲག་དེ་བཞིན་ད་ཡང་དེལ་ཅིག་ཞོན་ཟིན་འདུག་ལྟར། ཁྲག་ཀོ་ཐང་ལྟར། འདི་ནི་ཡ་མི་འདི་འདི་ནི་ཡ་རའིཊ་སའིཌ་འདི་ནི་ཡ་འཛུལ་འགྲོ་ན་མི་འདི། ཨ་ནི་ཁྱོད་ཚོ་མན་ཌི་སླེབས་ཀྱི་མ་རེད། འདི་ད་དམ་སར་འགྲོ་ཡ་འདི་ནི་ད་རེས་ཁོ་ར། གལ་སྲིད་ཡང་མན་ཌི་ལས་ཀ་ཡོད་ན་ཡང་། འགྲོ་ད་འགྲོ་གི་ར། མ་རང་ཅག་མི་འདྲ་ཀི་ལོ་མི་ཊར་ཁ་ཤས་ཤིག་འགྲོ་དགོས་རེད་ད། གཞན་པ་ཁྱོད་རང་ཚོ་མན་ཌི་སླེབས་ཀྱི་མ་རེད། དེ་མ་ཌའི་རེག་སྒོ་འགྲོ་ཡ་རེད། སོབ་སོབ་བཞིན། ཡ། ད་རའིཌ་བྱེད་ཀྱི་བྱེད་ཀྱི་མི་འདུག་དེ་བོ་དེ་སླེབས་སོང་ང་། ནམ་རྒྱུན་KFC་ཟ་ས་ཞུ། ད་ཡང་ཀོ་ཧྥེ་བཞེངས་ཀྱི་རེད། ད་འདི་ལམ་ཁ་འདི་གའི་ད་རྙིང་པ་ར། ཝའི་ཀེ། ཆ་ཡོང་མོ་ཊ་ཞིག་འགྲོ་དེ་800། ཨོ་འདི་མོ་ཊ་མཐོང་ར་ང་ཁ་དྲན་སོང་བ། བལ་ཡུལ་ལ་མི་འདུག་ང་ཆུང་ཆུང་དེ་ཡོ། བལ་ཡུལ་ལ་མི་འདུག་ངའི་རྒྱབ་ལ་མོ་ཊ་འདི་འདུག་པར་ཞིག་འདུག་ར། ད་ངའི་རྗེས་ལ་ངའི་ཡོད་ན་ངས་འདི་བཟོ་དེ་སྤྲད་འོ་ར་པར། བལ་ཡུལ་ལ་ང་ཐེངས་མ་གཅིག་འགྲོ་ཞིག་ད་ཆུང་ཆུང་དེ་ཡོ། ཆུང་པོ་ཅན་ད་འགྲོ་མེད་ར། འོ་འདི་ངའི་པར་དེ་ཡིན་དེ། དེ་ཟུར་ལ་སྤྲད་འོ་ར་ཁྱོད་ཚོ་ལྟ་འགྲོ། རྒྱབ་ལོགས་ལ་ནམ་བར་པི་ལེཊ་དམར་པོ་ཞིག་དམར་པོ་མིན་ནེ་པཱལ་ཁ་ཅིག་ར། ཡ་ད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 ེ་གཞས་ཤིག་སོག་སོག་བཞིན། གཞས་དེ་འདྲ་བློ་བཟང་ཚེ་བརྟན་ཁོ་རང་གི་དེ་དང་སྐྱོར་ཞིག་ར། ཨ་ནི་དེ་ཡང་འདུག་གཞས་ལྟ་མཁན་བུ་མོ་གཅིག་འདུག་ད་དེ་གི་ང་ངོ་ཤེས་ཀྱི་ཡོད་ར། བུ་ད་དེ་བློ་བཟང་རྣམ་རྒྱལ་ལ་འདི་དང་ང་ཚོ་བོད་པའི་སིང་གར་ལ་འོ་ར། ཨ་ནི་གཞས་དེ་སོག་སོག་རུ་སོང་སྟ། ད་ང་རང་གི་ཉམས་མྱོང་ཞིག་ར་འདི་པ་ངས་ལབ་ཡོད་ར། ད་ང་ལོ་ཕལ་ཆེར་ཕལ་ཆེར་20་སྒང་གི་ངེད་ཀྱི་རའིཌ་གི་ཨེགས་པི་རི་ཡན་སི་ཡོད་རེད། ད་ལོ་20་སྒང་ར་པ་ལ་སི་20་པ་ལ་སི་ད། ཨེ་མ་ཨེ་མ་ད་པཱ་ལགས་ཀྱི་སི་ཀུ་ཊི་ཡོད་ར། སི་ཀུ་ཊི་སི་ཀུ་ཊི་ཝེ་སི་པ་ནས་སྒེར་ལག་པ་ལ་སྒེར་ཅིག་དགོས་ཞུ་བ་དེ་འདྲ་བཏང་རྒྱུ་ཡོད་ངས། ད་བཏང་ཤེས་ལ་མ་ཤེས་ལ། མང་པོ་བརྡབ་ས་རོ་འདི་ཡོད། ཡ་ཡ་འདི་འགྲོ་རེད། ཨོ་ཁེ་ད་ད་ད་འགྲོ་སི་KFC་ཡོད་སོ། ཨ་ནི་ད་ད་འདི་གའི་གཞན་པ་གི་ཅང་འདི་འདི་གི་ད་ག་ལེ་ག་ལེ་ངེ་ལ་ཡི་ལེ་ཆུ་རོ། བྱེད་ལ། ཨོ་ཁེ། འདི་ཀོ་ཕི་སྟོན་རོ། འདི་ནས་སོག་པོ་སིན་ཡ་རང་ཅི་ལོ་དེ་དེ། ངའི་བིས་དེ་ཕྱི་ལོ་དེ་དེ་ཞིག་ངའི་གི་འདི་ང་བ། འདི་གི་ལེ་ཀར་སའི་ཌི་ལ་དེ་དེ་ཀབ་ཧོལ་ཌར་ཅིག་གར་དགོས། ཀོ་ཕི་འདི་ཤླུ་ར་སོག་པོ་སིན་དེ་ཞོ། ཡ། ཀོ་ཕི་ད་འདི། ད་འདི་མཉམ་དུ་དེ་ཕྱི་ལོགས་ལ་དེ་ངའི་བིས། གཞན་པ་ཌའི་རེག་མ་ན་ལི་འགྲོ་ཡ་ན། ཁྱོད་རང་ཚོ་དེ་ནི་མ་ཀུ་ལུ་ཀི་ལོ་མི་ཊར་19་འདུག་མ་ན་ལི་55། ཀེམ་གྱི་དེ་ནས་གཙང་པོ་བརྒྱུད་ནས་ཆུ་རགས་དེ་ལས་གཞི་དེ་རྒྱ་གར་གཞུང་གིས་དེ་འགྲོ་དེ་འདུག་ འདི་དེ་ག་རེ་གང་ཚོ་མར་སླེབས་ཤིག་ར། ཨ་ནི་འོ་འདི་བརྙན་ཐུང་ཞིག་ངས་བཟོས། ཨ་ནི་འོ་འདི་ཁྱེད་རང་ཚོ་ལྟ་རོགས་བྱེད་ར། ཨོ་ཡ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་འོང་གི་ཡོད། ད་ད་ལྟ་སན་སེཊ་ཆ་ཤོག་ད་འདུག་ཆུ་རགས་རྒྱབ་ནས་ཁོང་ཚོ་གི་ཧང་སང་ཡག་པོ་རྒྱབ་གནང་ཤག་ང་ཚོ་བོད་གཞུང་གི་ཆུ་རགས་འདུག་ཞིང་རྒྱབ་ཏུ་མཐོང་གི་འདུག་བ། ད་ལྟ་ཁོང་ཚོ་གཉིས་ཀྱི་ཆུ་རགས་ཤིག་འདུག་དེ་གི་ས་བ་བེསི་དེ་མཐོང་གི་འདུག་ག་འདྲ་འདུག་འདུག་སྟེ་བ། ད་ཁོང་ཚོས་འདུག་ཅིག་བཟོས་ཡ་དེ་རོ། ཧང་སང་ཉན་པ་བཟོས་ཏེ་འདུག་བཞིན་ཏེ་འདི་སྟེང་དུ། ཞེས་ཁོང་འདི་བར་ཆུ་འགྲོ་ས་བའི་བཟོས་འདུག་ར་པའིབ་རྒྱུ་ཆེ། འདུག་སྟེ་བ་མཐོང་གི་འདུག་འདུག་བཞིན། དེ་འདི་བ་ང་ཚོ་ཡིན་ངེས་ལ། བྲུས་ཡས་དེ་ཉན་པ་ཞིག་བྲུས་འདུག་མཐོང་གི་འདི་བ་ལ། དེ་ལྟེ་བ། དེ་ཁོང་ཚོ་ཨི་ཁུང་བཟོས་ཏེ་དེ་མ་ཆུ་ག་ནས་ཐོན་ཏེ། དེར་སྒང་ཆུ་གང་པོ་དེ་དེ་མ་ར་བ་དེང་ལས་ཀྱི་ཆུ་དེ་གི་མ་ཨི་ཁུང་ནས་ཐོན་ཏེ། འཆར་གཞི་ཉན་པ་སྟོན་ཏོ། དེ་ཆུ་ཚང་མ་དེ་པ་རུ་འདི་མཐོང་གི་འདུག་ག་ནས་ཐོན་གི་འདུག་དེ། དེ་མ་དེ་ཆུ་ག་འདྲ་ཡག་པོ་ཐོན་གི་འདུག་དེ་རྒྱབ་ལ་ས་ཡི་ཆུ་འདུག་དེ་ལས་གཞི་དེ་ཕལ་ཆེར་མི་དེ་རྒྱ་གར་གཞུང་ཁོ་རང་ཚོ་གི་ལམ་ཁ་བཟོས་བཟོས་ལས་ཤི་ཏོ། ལོ་22ཀྱི་སྐད་ཆ་དེ་འདིར་ད་ཁོང་ཚོ་20སྒང་རུ་ད་སྐད་ཆ། ད་ད་ལྟ་བཟོས་སྐོར་གཏོང་བཟོས་ད་ཡང་རྗེས་ཆུ་ཤི་ལི་རེད་དེ་མ། ཆུ་རུ་དཔེ་ཆ་ན་ལི་རེད། ད་ལ་ཐོས་མེད་རོ་ནས་མཐོ་བོ་ཞུ་ལང་ཡར་དུ་ལམ་ཁ་བཟོས་རོ། ཡ་ཡ། ཡ་འདུག་སིན་ཏེ་ཡོད་གལ་ཏེ། ཨོ་དེ་མ་ཧང་སང་། ཁ་སང་དེ་ཀི་རེ་ངེས་ལ་སོ་དེ། ང་ཚོ་སློབ་གྲྭ་དང་། དེ། དེ་ནི་མ་ཀི་རེ་འགྲོ་རྒྱུ་གང་ཚང་མ་བླུག་གི་རེད། འདི་བླུག་ག་ཅིག་མ་འོངས་པ་འདི་ད་ལྟ་ག་རེ་ཡིན་ཅི་ཡོང་དེ་ཁོ་ཚོ་གི་RCCའདི་ལ། མ་བླུག་ན་ཚར་རོ། སོ། ཁ་སང་དེ་བར་རུ་ཀི་རེ་གང་ཚང་མ་དེ་རྡོ་གང་ཚང་མ་བཏོན་རོགས་ཁྱི་རུ་འདུག་རོ། དེར། བཟང་སྤྱོད་རྒྱབ་འདི་ལོར། དེ་འདི་རེད། དེ་གམ་བུ་དེ་ཡོད་དེ་དེ། མཐོང་གི་འདུག་དེ། ཚུར་ལམ་ཁ་འདུག་ཟེར་མི་དེ་ས་ཆ་ཡོད་རེད་ཚང་མ་ཁྱེར་དེ་བུ་ཚུ་ཁང་ཡོད་རེད་ཚང་མ་ཡོད། ད་མ་འོངས་པ་ཕལ་ཆེར་ལ་ལོ་20་30རྗེས་ལ་ག་རེ་ཆགས་ཡོད་ག་རེ་འོ་རོ། ཡ་ཡ། ལགས་སོ་ཨ་ནི་དེ་འདྲ་རྗེས་ཀྱི་བརྙན་ཐུང་ནང་མཇལ་འོ་རོ། མཉམ་དུ་མུ་མཐུད་ནས་འདི་རོ། Thank you. ད་འདི་མ་ཤི་ཏའོ་ར་ཀུ་ལུ་ཡུལ་ལུ་ཀུ་གི་དེ་གཙང་པོ་ཡུལ་གྱི། ཡ་ད་འདུག་སྟེ་ཡོད་ག་ལ། ཀའོ་ཤོད་ལ་ང་ཚོ་ཀུ་ལུ་ཀེམ་གི་ད་གཞུག་གུ་མཐའ་མ་དེ་རེད། འདུག་སྟེ། ཛུམ་ཞིག་ཐོན་ཐོན་རོ། ད་ཁོང་ཚོ་གི་ལས་ཀ་དེ་གང་ནས་མར་ཡོང་གི་འདུག་ག་རེ་ག་རེ་འདུག་བརྙན་ཐུང་ཁྱེད་ཚོ་མཐོང་རོ། ད་འདི་ད་རེས་ཀྱི་བརྙན་ཐུང་རེད། ཡ་ལགས་སོ་འདུག་སེ་རའིཊ་སོབ་སོབ་ཞིག་འགྲོ་རོ། ཞིབ་པོ་བྱུང་སོང་། ད་འདི་ཁོང་ཚོ་གི་ང་ཚོ་ཆུ་རགས་ཧང་སང་ཡག་པོ་རེད། ལགས་སོ། ཡ། ཡ་ལགས་སོ། ནི། ངའི་བིས་ཏ་ད། ད་གལ་སྲིད་ཁྱོད་ཚོས་རང་གི་ཕ་གི་ཕོ་ལ་ནི་མ་འགྲོ་ཞེས་ཡར་འཛུལ་ཞེས་ར་དེ་བ་ཙག་སྐྱེ་ནི་ལེན་ནམ་དེ། ཨ་ནི་འདི་ལམ་ཁ་དེ་འདིར་ད་མོ་ཊ་མང་པོ་ཆེ་འཚང་ཁ་ཚ་བོ་ཅིག་ཡོད། ད་གལ་སྲིད་ཁྱེད་རང་ཚོ། ཡེས། ད་གལ་སྲིད་ཁྱེད་རང་ཚོ་འདི་བར་དུ་ལས་ཀ་འགྲོ་ཡོད་ན་ཨ་རྡོ་ཆེ་འཛུལ་ལེན་མ་ཤེས། གཞན་པ་འདི་བར་དུ་མོ་ཊ་འཚང་ཁ་ཚ་བོ་ཡོད། མོ་ཊ་མང་པོ་ཆེ། དེ་ན་ཨ་ཁུ་དེ་དེ་འདྲ་བཀག་གི་རེད་ཐེབས་ཐེབས། སོ་སོ་འཐོམ་འགྲོ་དེ་ལ་དུས་ལ་བཀག་ཡ་ཅོ། 2000 years later. ཡ་ད་འདུག་སྟེ་ཡོད་ག་ཉི་མ་ཧང་སང་ཚ་བོ་ཤག་གི་རོ། འདུག་སྟེ་ཡོད་ག་ད་ད་ལྟ་ང་འདི་ནས་མར་ཕྱིན་གཙང་པོ་བརྒྱུད་ནས་ད་ཁྱོད་ཚོ་ལ་བརྙན་ཐུང་ཅིག་སྟོན་འོང་ར། ཁྱོད་རང་ཚོ་ལ་ད་ཆུ་རགས་སྒང་མར་འགྲོ་ཞིག་ར། ལགས་སོ། ཨ་ནི་ད་རའིཌ་འགྲོ་ཕྱིན་ལེན་པ་སོག་ཚོགས་ཅིག་དཔེ་སྐྱིད་པོ་བྱུང་སོང་ར། ད་འདི་ནས་མར་སློབ་གྲྭ་གི་འདི་ནས་མར་བབས་ཤིག་སྟོན་འོང་ར། ཨོ་ཀེ། ཡ་ལགས་སོ། འདི་མ་སོག་ཚོགས་ཤིག་ད་གནམ་གཤིས་དེ་གི་འདུག་བཞིན་ཚ་བོ་ཆགས་ཚོད་འདུག་ར། བྱོས་ལས་ས་ཞིག་ད་ལོ་ཏིས་ཡོ་ག་ལེབ་ལེགས་འདི་ར་ལ་ཧ་མོ་གོ་ར་ད་གོ་ར། ཨོ་སྟེ་ཡོ་ག་ལ། ད་འདི་གའི་ངེད་ལ་ཆུ་ལོག་ལས་ཡོ་ག་ལ་ལུག་རོ། ད་འདི་གའི་ཧང་མ་སོང་གཞན་པ་དེ་རྒྱ་ཁོང་ཚོས་དེ་འདྲ་ཆུ་རགས་ཀྱི་ལམ་ཁ་གི་དེ་རོ། དེ་བཞིན། ད་ད་ལྟ་ཆུ་ཚོད་ངེད་ཀྱི་འདུག་སྟེ་བ་ན། དུས་ཚོད་12ཡོད། 12ཡོད་ནི་སྐར་མ་25འདུག་ར། གཟའ་སྤེན་པ་བྱས་ཏ་རིག་7། འདུག་སྟེ་བ་ད་ལྟ། ད་ཁོང་ཚོ་གི་ཧང་སང་ཡང་། འདུག་ཕྱིན་ནས་ལམ་ཁ་གི་ལས་ཀ་འདི་མགྱོགས་པོ་ཞུ་བྱེད་འདུག་རོ། ཡ་སྤུ་གུ་ཅིན་ཅུས་ཏེ་འདུག་ཡང་དང་། ཡོད་ཟིན་ལོ། ཨ་ལས་ལས་ཀ་བྱེད་མཁན་གྱི་སྤུ་གུ་རོ། འདི་རོ། ད་ཨེ་མ་དུས་ཚོད་ཅིག་ལ་ད་ང་ཚོ་སྔར་སྔ་མོ་སྐད་ཆ་བཤད་པ་ད་ང་ཚོ་གི་ད་ཨ་མ་གི་ཨ་མ། ནུ་མོ་ན་ལི་གི་ཕྱོགས་ཀྱི་ད་རོ་གྲངས་འགྲོ་ས་ལམ་ཁ་འདུག་བ། དེ་གའི་ཚང་མ་ལམ་བཟོ་རྒྱུ་ངེས། ཨ་འདི་རེད་ལབ་ཀྱི་འདུག་བ། ད་དེ་སྐབས་ལ་ང་ཚོ་ད་སྐད་སྒྱུར་རེད་པད་ཁོ་ར་འདི་རེད་ལབ་ཀྱི་འདུག་དེ་ནས་ཞིག་ད་ང་དུས་ཚོད་ཙམ་པ་ད་ཕ་མ་དེ་གའི་སྤུ་གུ་ཡོད་པ་དེ་གའི་ལོ་བཞིན་ད་འཚར་ལོངས་བྱེད་ཀྱི་རོ། འདུག་སྟེ་ཡོད་པ་ད་ལྟ་ཁོ་ཚོ་འདི་འདུག་ཚུགས་འདི་སླེབས་འདུག་ཨ་ནི་ག་ལ་འོ་ཕ་ཞེ་དྲག་དོད་མི་འདུག་ད་ཚུར་ཡར་ཚུར་ཡར་འཛུལ་གྱི་རུ་སུ་མཐོང་གི་འདུག་ཌི་ཟེལ་ལམ་ཁ་མོ་ཊ་གཉིས་ཤོང་ཡ་ལ་ཚོ་བྷ་སི་གཉིས། དེ་ནི་མ་བྷ་སི་ཊེན་ཀ་ནེག་བྱེད་དང་ཁོ་ཚོ་ཉེ་དུས་རྩ་ར་བྷ་སི་འགྲོ་ས་གཞན་པ་བྷ་སི་དེ་ནི་མ་འགྲོ་གོ་མ་ར། འདི་ཟམ་པ་དེ་ནི་མ་བྷ་སི་འགྲོ་ཆོག་གོ་མ་ར། ག་ཅི་ལ་ན་ཟམ་པ་གཉིས་ལ་དེ་མ་ཌའུན་བྱས་ར་འོང་ཆེམ་དེ་བྷ་སི་དེ་མ་འགྲོ་ཆོག་གོ་མ་ར། གཞན་པ་མོ་ཊ་ཚང་མ་འགྲོ་གི་རེད། ཧེ་བི་བྷ་སི་དང་ཊྲག་དེ་འདྲ་འདུག་ཨ། དེ་གི་ཚང་མ་དེ་མ་འགྲོ་གོ་མ་ར། ཆུང་པོ་དེ་འདྲ་དེ་བཀག་བཞག་ར་མོ་ཊ་15ཅིག་ཡོད་རེད། ད་རྗེས་ལ་ད་ལྟ་འདི་ལམ་ཁ་དེ་བཟོས་ཚར་ན་ཕལ་ཆེར་བའི་པ་སི་པི་རི་རི་རི་ནས་ཟམ་པ་ཅིག་བཟོས་ར། ད་ཟམ་པ་ད་ལྟ་གཞི་ནས་ད་འགོར་གི་ད་ལོ་ག་ཚོད་འགོར་གི་ན་ཧ་མ་གོ་ར། ད་ལམ་ཁ་བཟོས་ཚར་ན་ཨ་ནི་འདི་སྐབས་ལ་བྷ་སི་ད་ཚང་མ་དེ་ག་རང་ཅིག་ཌའི་རེག་ཁོ་ར་ཀ་ནེག་བྱས་ཡ་ཅོ་བྷ་སི་ཊེན། ཨ་ནི་ངས་འདི་ངས་ལབ་པ་ནང་བཞིན་རེད། འདི་ཝོལ་ཝོ་སི་ཊེ་ཤན་འདུག་ཝོལ་ཝོ་སི་ཊེ་ཤན་དེ་འདི་བ་དེ་ད་ལྟ་ལང་ཀར་བི་གར་འདུག་ལང་ཀར་བི་གར་ལ་ངོ་དེ་བཟོས་རེད་ས། དེ་འདུག་སྟེ་ཡོད་པ་ཁོང་ཚོ་གི་བ་བེ་སི་དེ་ག་འདྲ་བཏིང་འདུག་བེ་སི་དེ་ཧང་སང་ཡ། ཧང་སང་ཡ་ཆེན་པོ་བཏིང་ཤག་ལྕགས་དེ་གི་འདུག་ཤག་ཧང་སང་རོ། ད་ཇེ་སི་བི་གཉིས་ཡིན། ཁོ་ད་ཁོ་དེ་ཇེ་སི་བི་བཏང་ངེས་འདུག་གོ། ཁོ་ཁོ་ལོ་གཅིག་གཅིག་དེ་འདྲ་ཇེ་སི་བི་བཏང་ངེས། འདུག་བཞིན་བལྟས་ཡོད་ག་ལ་ང་ཚོ་ད། སྔོན་ལ་ང་ཚོ་བོད་གཞུང་གི་ཆུ་རགས་བརྒྱབ་ཡོད་ག་ལ། ད་འདི་ནས་མར་གལ་སྲིད་མར་བར་དུ་ཐུག་མེད་ན་མི་འདུག་འདི་ནས་ཡར་མི་འདུག་ཆུ་རགས་ཧང་སང་ཡར་མཐོ་བོ་བཀྱག་ཡོད་གི་ར། ད་དེ་འདྲའི་སྐད་ཆ་འདྲ་བྱུང་བྱས་མར་བར་དུ་བཟོ་ཡས་ཀྱི་སྐད་ཆ་འདྲ་བྱུང་བྱས་མར་འགྲོ་ཡོད་ག་ལ་མར་མར་འགྲོ་ར། ཨ་ནི་རེ་ཕྱིན་ནས་མར་བར་དུ་མར་མར་འགྲོ། དེ་ནས་ངས་སྟོན་དགོས་ར། ཞབས་པ་ཨེ་མ་འདི་བཟོས་ཡོད་ག་ལ་མར་བར་དུ་ཐུག་མེད་ན་མི་འདུག་འདི་ནས་མར་ཧང་སང་ཡར་མཐོ་བོ་སླེབས་འདུག་ད་ཆུ་རགས་ཡོད་ཧང་སང་ཡ་བོད་གཞུང་གི་ཆུ་རགས་ཧང་སང་ཡ་འདི་ནས་ཡར་མཐོ་བོ་ཡོད་རྒྱག་ཡ་ཡོད། ད་དེ་མར་བར་དུ་ནར་ཙག་ཤུ་གུ་ཡང་བ་ཇེཊ་དེ་ཕྲུ་གུ་རོ། དེ་གི་དེ་ནི་འོང་ཞིག་མར་ཌའུན་ཆེ་གེ་ཆེ་གེ་འགྲོ་གི་མ་མར་མར་འགྲོ་ད། གཞན་པ་འདི་སྐབས་ལ་ང་ཚོ་སྐད་ཆ་ཡག་མ་བཤད་ཕྱིན་ནས་གྲོས་ཚོགས་ཡག་པོ་བྱེད་ཡོད་ན། ཨ་ནི་དེ་གམ་གི་ཚད་དུ་བཟོས་བས་ནམ་དེ། འདི་ཆུ་རགས་ཧང་སང་ཡར་མཐོ་བོ་ཡར་བསླངས་ཤག་རོ། ད་ཉེན་ཁ་མི་འདུག་ད་དེ་མ་ཏིང་ངེ་ནས་ཤོག་རོ། ཨོ་ད་དེ་གའི་གློག་དེ་གའི་ཉེན་ཁ་ཚ་བོ་འདུག་ད། དེ་བ་འགྲམ་ནས་མ་ཡོང་མ་བྱེད། ཀ་རན་ཊི་རྒྱག་ན་འགྲོ་གི་རེད་ད། འདུག་བཟོས་ག་ལ། དེ་ཧང་སང་། ད་ང་ཚོའི་ཆུ་རགས་ཀྱི་ཀེ་རེ་ཊི་རྙིང་པ་དེ་གའི་ཚང་མ་ས་བ་ནས་དྲན་གི་འདུག་ད་དེ་མ་དྲན་གི་དྲན་གི་ཡོད་རེད། ད་མང་པོ་ཤོར་ད། ལྕགས་མཐོང་གི་ད་ཀེ་རེ་ཊི། ད་ངེད་ཀྱི་འདན་ཁ་ཤས་བསམ་རྒྱུ་ཡོད་ར། ང་དེ་འདྲའི་ཆུ་རགས་ཀྱི་བརྙན་ཐུང་གོ་གི་ཡ་ཅིག་ཞུ་གོ་ཅིག་བྱེད་དུ་མ་ད། དེ་མ་འོངས་པ་ང་ཚོར་ཕན་ཐོགས་ཡ་ཆེད་དུ་ངེད་ཀྱི་བརྙན་ཐུང་བཟོས་གོ་ར། མ་འོངས་པ་ག་རེ་ཡང་ཅིག་བྱུང་སྲིད་ཡོད་ར། ང་བརྙན་ཐུང་ད་ལས་ར་དེ་འདྲ་ཡོད་རེད། ངེད་ལ་ང་འདི་ཡོད་རེད་ལས་ཅོ་འོང་ཅི་ནི་འདི་ངས་བརྙན་ཐུང་རྒྱག་གོ་ར། ད་ཁ་ཤས་ཅིག་བསམ་རྒྱུ་ན་བྱས་མེད་བསམ་རྒྱུ། དེ་གི་ཡ་ཁ་ཤས་ནི་རྒྱག་གོ་ར། ད་སྤྱི་ཡོངས་ལ་ཕན་ཆེད་དུ་རྒྱག་གོ་རེད། ངས་སུ་གང་ཞིག་གནོད་སྐྱེལ་བྱས་མེད་ར། གནོད་སྐྱེལ་གྱི་ལས་ཀ་བྱེད་ཀྱི་མ་རེད། ཁ་ཅིག་ང་གོང་ས་མཆོག་གིས་དེ་ད་ད་ཁ་ལོ་ད་ཉན་མཁན་བྱེད་ཡིན་མ་རེད། ཡ་ལ་སོ་ནི་སྐད་ཆ་དེ་འདྲ་རེད། ད་མི་ལ་ཕན་མ་ཐོགས་གནོད་མ་སྐྱེལ་ལས་བྱུ་བ་འོ་འདིར་ད་ཨ་ད་འདུག་ཞིག་ད་ར། ཧང་སང་ཡ་ད་ལས་ཀ་དེ་གི་ཧང་སང་ཡ་མགྱོགས་པོ་བྱེད་གནང་གི་འདུག་ད་རྗེས་ལ་ལམ་ཁ་ཆགས་པ་ཞིག་པོ་ཨ་ནི་དེ་ནི་མ་ག་འདྲེ་ག་འདྲེ་ཆགས་ཀྱི་མེད་དེ་ལྟ་གི་དེ་གི་ཆུ་རོ། ད་དེ་ན་ག་རུ་འགོར་གི་རེད། ནམ་ས་ཚར་གི་མ་རེད། ཨོ་ཞིང་སོས་ཨ་ནི་བ་ནི་བའི་པ་སི་ག་རེ་ཁོང་ཚོ་གི་དེ་འདྲ་དེ་འདི་སྐད་ཆ་བཤད་ཀྱི་འདུག་པི་རི་རི་ནི་ཟམ་པ་བཟོ་གི་ལ་ནི་ཟམ་པ་ཕ་ལའི་ཨོ་བར་དེ་འགོར་དུས་ཚོད་ཞུ་དགོས་རེད་ད། ཡ་ཡ། འདི་ནི་མ་དེ་ནི་ཁོང་ཚོ་དེ་ཟུར་ནི་ལྟ་བས་ནི་འདི་ངེད་ལ་ང་ཚོ་ཆུ་རགས་རྒྱག་པ་ལ་ཟུར་ནི་རྒྱག་ར་འདི་ཡག་པོ་བྱུང་འདུག་གཞན་པ་ཆུ་རགས་དེ་འདི་ངེད་ལ་འདུག་སེ་ནང་ལོགས་སྦུག་ནི་རྒྱག་ཡོད་ན། ཨ་ནི་ཕལ་ཆེར་ཕལ་ཆེར་ཧ་མོ་སེ་ལམ་ཁ་གང་འདྲ་རུ་ཆད་ཀྱི་ན། ད་ད་ལྟ་འདུག་སེ་མཐོང་གི་འདུག་ཕྱི་ལོགས་ནི་འདུག་ཁོང་ཚོ་འདི་ནི་མ་ལྟ་བ་ནས། ཨ་ནི་ཆུ་རགས་ཕྱི་ལོགས་རུ་ད་དེ་ཕ་གི་ད་ཊྲག་སླེབས་ས་ཞིག་བས། ད་ཊྲག་དེ་འདྲ་སླེབས་ནས་ལམ་ཁ་ཆགས་ས་ཟེར་བ་ནི་ཡ། ཡ། ད་དེ་ན་སུ་ཝིམ་པུལ་དུ་ཆགས་འདུག་མཐོང་གི་འདུག་ད་ཁོང་ཚོའི་ལམ་ཁ་འདི་ནང་ལ་འགྲོ་གི་མ་རེད། ཁ་ཅིག་འདི་གློག་པོལ་དེ་འདི་མང་པོ་ད་འདུག་མཐོང་གི་འདུག་དེ། གློག་པོལ་དང་དེ་ནས་འོ་ད་དེ་ནང་ལོགས་འགྲོ་མ་ཁོ་ཚོ་འགྲོ་ནི་ཕྱི་ལོགས་འགྲོ་དགོས་ར། ད་འདི་ཁེ་ཕན་དཔེ་ཡག་པོ་ད་མ་རེད། འདུག་ཕྱིན། ང་ཚོ་གཞིས་ཆགས་ལ་ད་འདྲ་ཞེ་ཞེ་གནོད་ཀྱི་ཡོད་ས་མ་རེད། ངས་འདུག་སེ་བལྟས་ཡོད་ག་ལ། ད་ཕལ་ཆེར་འདི་ཤིང་ཏོག་དེ་གི་གཏུབ་ཏོ་གོ་རེད་ཅེས་ལ། ཁོ་ཚོ་གི་འདི་སེ་ལ་ང་ཚོ་འདི་ཤིང་ཏོག་གཏུབ་ཏོ་གོ་རེད། ད་འདི་གི་ཡོད་རྙིང་པ་རེད། ཨེ་མ་དུས་ཚོད་ཅིག་འདི་ཤིང་ཏོག་མང་པོ་རེད། ཅེས་ཕྱིས་སུ་ཕྱི་ལོགས་ཡ་ཕྱི་ལོགས་ཡ་ད་ཤིང་ཏོག་མང་ཞིག་བརླག་འདུག་ད་ཤིང་ཏོག་རྙིང་པ་དེ་འདྲ་ཁ་ཤས་ཁ་ཤས་དེ་ལྷག་འདུག་ད་ད་ལྟ་འོ་འདི་ངས་དེ་ཆུ་རགས་འདི་ལ་དེ་RCC་འདི་མཐོང་གོ་ད་ངས་དེ་འདི། འདི་གལ་སྲིད་འདི་མ་བུ་དུ་ང་ཚོ་ཐུག་མེད་ན་ཡོ། ཨ་ནི་གང་མ་ཆུ་རགས་ཧང་སང་ཡག་པོ་ཡ་བླང་ཡ་དུས་སྐབས་ལ་ཡོ། ཡ་མཐོ་པོ། ཨ་འདི་རེད། ད་འདི་ནི་མ་བུ་དུ་ཀེམ་གྱི་གཞུག་གུ་བུ་དུ་མ་ཐུག་ཤེས་ར། འདི་ཡ་ནི་མ་ཌའུན་ཌའུན་ཌའུན་འགྲོ་གི་རེད། མ་ཉུང་ཉུང་མ་མར་མར་འགྲོ་ར། ཡ། དེ་བ་དེ་རླུང་བུ་དཔེ་སིལ་པོ་འདུག་ད། རླུང་བུ་འདི་ཡོད་ད། ཧི་མ་ཅལ་གྱི་ཡོད་ད་ན། རླུང་བུ་ཞིག་ཏོ། གྲིབ་ནག་གི་རླུང་བུ་དེ་འདི་ཡོད་ད། འདི་ཡང་སེམས་པ་ལྡི་ལི་དེ་བ་རང་མ་རེད་ད། ཧ་གོ། ལྡི་ལི་གནམ་གཤིས་ག་འདྲ་ཚ་བ། འདི་ཧི་མ་ཅལ་གྱི་ད་གནམ་གཤིས་ཀྱི་རླུང་བུ་ཞིག་ཏོ། གྲིབ་ནག་འདི་ཧང་སང་ཡོད་ད། འདི་ན་ཞིག་དེ། ཆུ་གེ་སར་རུ་ཀི་རྙོག་རུ་ཆགས་འདུག་གི། ཨོ་ཡ་ད་དེ་ཧང་སང་ཡ་དུས་དུས་ནས་སུ། ཨོ་རེད་ད། ད་དེ་སྟེ་ད་ག་འདྲ་བཟོས་ད། ད་ལྟ་བ་ཡང་ད་ལྟ་གློག་གི་པོལ་དེ་གི་བསྡད་འདུག་ར། དེ་གི་ང་ཚོ་ད་དེ་ཚུར་སླེབས་འདུག་ཁོང་ཚོ་ཕྱི་ལོགས་ར་འགྲོ་ཡ་འདུག་གཞན་པ་གློག་པོལ་དེ་འདྲ་ནི་མེད་ན་མི་དེ་ཁོང་ཚོ་ལམ་ཁ་གང་ཚ་མི་དེ་དེ་གློག་པོལ་མཐོང་གི་འདུག་ལྟར་རྒྱུ་ཡོད་ཀྱི། དེ་མེད་ན་ཁོང་ཚོ་དེ་ག་རང་ཚུར་བྱེད་ར་ཡིན་པར་མ་རེད་ཤོར། ད་འདི་གི་སྐྱབས་འདུག་འདི་སུ། ད་ཁོ་ཚོ་བྱས་མར་འདི་ག་ཚོད་བསྐོར་ན་ག་བ་བསྐོར་འདུག་ཁོ་ཚོ། དེ་ཕྱིན་ད་འདི་ལམ་ཁ་བཟོ་གཙང་པོ་རྒྱུན་སྟོན་གྱི་འདུག་ཨ་འདི་ད་རུ་བཞིན་མཱས་མཱས་འགྲོ་གི་འདུག་སྟོན་སྟོན་ཆུ་རོ། ཆུ་ཧང་སང་བྲུས་འདུག་བྲུས་འདུག་ད་ཁ་ཐོར་གཞིས་ཆགས་རེད། ད་ཁ་ཐོར་གཞིས་ཆགས། ཁ་ཐོར་གཞིས་ཆགས་ལ་འདི་ན་ང་ཚོ་གཙང་པོ་རྒྱུན་ཡོད་ག་ད་རྒྱ་གར་ཡོད་མ་རེད་ར། རྒྱ་གར་ཡུལ་མི་ཡོད་མ་རེད་འདུག་ཁ་སང་ཅིག་བོད་པར་ཚང་མ་གཙང་པོ་རྒྱུན་ཡོད། འདུག་གཙང་པོ་རྒྱུན་བསྡད་པ་འདུག་ཨ་འདི་ནི་མཱས་ནས་རྒྱ་གར་པོ་རུ་ལོས་རེད། འདི་ནི་མ་འདུག་སྟེ་བ་འདི་རྒྱབ་ལོགས་གང་ས་རྒྱ་གར་བོད་ཀྱི་ཁང་པ་ཆུང་པོ་འདི་འདུག་ཚང་མ་རྒྱ་གར་ཡུལ་མི་རེད། འདི་མ་གང་ནས་ཕ་ཕྱོགས་འདི་ཟུར་གང་ས་རྒྱ་གར་ཡུལ་མི་རེད། གཞན་པ་གཙང་པོ་ཕྱོགས་ལ་ཡོད་བ་དེ་མང་ཆེ་རུ་བོད་རོ། ཡ། ངས་འདི་ནི་མ་སྟོ་འདི་ནི་ང་ཚོ་སྤྱི་ཁང་བྱས། སྤྱི་ཁང་གང་གོམ་པ་རེད་སོ་འོང་དོ། ཡ། འདི་ནི་མ་སོ་སྟོ་རོ་ཤིང་ལམ་ཀ་བཟོས་དུས་ཙམ་པ། ཧང་སང་བཟོས་ཤིག་རེད་སྟེ་རོ། འོང་དོ། ད་འདི་མགྱོགས་པོ་མགྱོགས་པོ་དེ་འདྲ་ཆར་དུས་མ་སླེབས་ངེས་རེད་སོ་སོ་སྐྱ་བོ་ཆར་དུས་སླེབས་དུས་ཧ་གོ་སྡོད་ག་ལ་ད་ཧང་སང་དུས་འདི་ལ། དེ་ཊྲག་ཆེན་པོ་དེ་གི་ཚང་མ་རེད་སླེབས་ས་འདུག་ཡ། ཡ། ཡ་ཐུང་ད་འདི་ནི་མ་ཡ་དེ་འདྲ་དལ་པུར་འགྲོ་ས་ལམ་ཁ་ལིག་ར་འདི་ནི་མ། དུ་ཕྱིན། ཉི་མ་དུས་ཚོད་ལམ་ཁ་འདི་ནི་མ་ཡོད་འདི་མ་སོང་ཤིང་ན་རུ་ར་དེ་ལ་གའུ་ཤ་ལ་རུ་སོས། ལམ་ཁ་གང་ས་བཀག་བྱེད་དོ། རྒྱ་གར་ཡུལ་མི་ཨ་འདི་རོ་ད། འདུག་ཕྱིན་ད་འདྲ་འདི་གའི་འདི་last point་འདི་གའི་ད་རྒྱ་གར་ཡུལ་མི་རྒྱ་གར་ཡུལ་མི་རྒྱ་གར་ཡུལ་མི་རུ་ཤི་ས། ཨ་འདི་རུ། ད་ད་འདྲ་ངས་འདུག་སྐད་ཆ་བྱེད་དོ། འདི་མ་འོངས་པ་མི་དེ་འདུག་ཕྱིན་བརྙན་ཐུང་འདུག་སྟེ་རོ། ཨ་ཏའི་ཧ་གོ་རོ། ཡ། ད་ད་འདྲ་ད་གའུ་ཤ་ལ་འདི་གའུ་ཤ་ལ་རེད་ད། བ་ཇུ། ཨ་འདི་ཅིག་རྒྱ་གར་ཁོ་ན་བཟོས་ད། ད་འདི་རྡོ་ཞིག་ཏོ། འདི་རྡོ་འདི་ས་བུ་དེ་ད་འདི། རྒྱ་གར་གཞུང་གི་ལམ་ཁ་ཡིན་ལ་གོ་ད། རྒྱ་གར་གཞུང་གི་ལམ་ཁ། ད་འདུག་ཕྱིན་སླེབས་ཡོད་ག་ལ། ད་འདི་གའི་བོད་པ་ཡུལ་མི་རེད་བོད་པ་ཡུལ་མི། ལམ་ཁ་འདུག་ཨ་འདི་མ། ལམ་ཁ་མེད་སོང་། ཨ་ལེ། ཉི་མ་དེ་ཚོ་གི་དེ་ལ་ཚང་མ་ཅི་ཡོད། ཕག་ཚང་འདུག་ད། རྟ་ཚང་འདུག་ད་འདི་ཡོད། དེ་ཚོ་ཅིག་ཡོད་ཧ་ཡོད། ད་ཕྱི་ལོགས་ཀྱི་ནས་བྱེ་མ་འགྲོ་ཁང་ཆེ་རེ་ལམ་ཁ་མེད་གི་རོ་ཆེ་རེ་ཤི་ད། ལམ་ཁ་གང་ཚད་ཡོད་ར། ད་ཀི་རེ་ཐུང་གི་མ་དིམ་འདི་གོ། ཨ་ལེ། འདི་རྡོ་ཚང་མ་དེ་ཤ་འདི་ཧ་མོ་སོ་ཁང་པ་རེད་འདི། ཐུང་གི་ར། འདི་ནས་ཅིག་ཁ་ཤས་ད་ཁང་པ་འདུག་གསར་པ་བཟོས་གི་རོ། གཞན་པ་ཨེ་མ་ཐུ་ཚུ་འོ་དུ་ཚང་མ་ཁོ་ཀ་ན་རེ་ངེ་རེ་ང་ཚོ་དེ་བ་ཚང་མ། འདི་ནས་ཅིག་ཁང་པ་དེ་རྙིང་པ་དེ་འདི་ད་ཁང་ས་ཡང་འདུག་སྟོ། ད་འདུག་ཤིང་འདི་ཕྱིས་སུ་ད་རྡོ་འདི་གི་ཚང་མ་ཆུ་ལོག་རྒྱག་ནས་དེ་ཚུར་བཞག་ཡིན་དེ་ལམ་ཁ་ཚུར་དེ་ཚུར་བཞག་ཧ་མ་གོ་ར། རྡོ་འདི་གི་ཚུར་བ་ཅིག་ནི་ཧ་མ་གོ་གཞན་པ་དེ་རྒྱ་གར་གཞུང་གི་ལམ་ཁ་འདུག་ཤིང་མ་འགྲོ་ཡ་རེད་ཤིང་ཡ། ཡ། འདི་མ་ག་རེ་ག་ལེ། འདི་ང་ཚོའི་ཀེམ་གྱི་ལམ་ཁ། འདི་རུ་ཡོད་རེད་འདུག་ཤིང་ཡོ། ཧོང་དང་ཀེམ་གྱི་ལམ་ཁ། ད་ཨེ་མ་ཐུ་ཚི་ཅི་འདིར་མ་མ་དེ། ལམ་ཁར་བེ་ག་འགྲོ་ངེས་རིགས་ཀྱི་འདུག་ཤིང་འདིར་མ་འགྲོ་བོར་མང་ཆེ་བ་དེ་ཐན་ཚོད་ད་ཁག་པོར་ཁ་ཅིག་ན། གང་ནི་མ་སྐོར་འགྲོ་ན་མ་ཤེས་འདི་ནི་མ་ལམ་ཁ་བན་ཆི་སི་ར་སྒོ་རྒྱག་ཤེས་ར་འདི་གི་འགྲོ་མོ་ར། མང་ཆེ་བ་དེ། གཞན་པ་འདི་འགྲོ་ད་ཀེམ་ནང་ཁུལ་ལམ་ཁ་འདུག་སྟོན་ན། མཐོང་གི་རེད་མི་འདུག་ཡིན་ཞིང་། ད་ད་རེས་ཀེམ་གྱི་ཊུར་ཁྲིད་རེད་དེ། འདི་ཟུར་འདི་གི་ཏོ་ངེད་ཀྱི་ལག་པ་ལེབ་ཊི་སའིཌ་ལ་དེ་གའི་ཚང་མ་མི་འདི་འདི་ད་རྒྱ་གར་ཡུལ་མི། རྒྱ་གར་ཡུལ་མི་གི་ཞིག་ཡོད། ང་ཚོ་བོད་པ་ཚང་མ་འདི་ངེད་ཀྱི་ལག་པ་རའིཊ་སའིཌ་ཏོ། འདི་ལམ་ཁ་ཚང་མ་མི་འདི་ཟུར་ལོས་ཀྱི་ཚང་བོད་པ་ག་ཅིག་ཡུལ་མི་རེད། ད་ལྟ་འདུག་ལྟེ་བའི་སྐོར་ལ་ངེད་ཀྱི་ལེབ་སའིཌ་དེ་ཡོད་པ་དེ་གི་ཚང་མ་རྒྱ་གར་ཡུལ་མི་རེད། ད་རྒྱ་གར་ཡུལ་མི་ཁོ་རང་ཚོ་ཡི་ད་ས་ཆ་དེ་གི་ག་འདྲ་བཟོས་འདུག་དུས་ལ་ཏོག་ཙིག་ག་འདྲ་ཟ་འདུག་ཚུར་ལམ་ཁ་ཨེ་མ་ཨ་འདི་ཡུལ་མི་ཁོ་རང་ཚོ་ཡི་དེ་ལམ་ཁ་ཧང་སང་ཚུར་ཟ་ཤེས་རེད། ད་བྱས་མེད་ར། ང་ཚོ་བོད་པ་ར་བོད་སྐོར་ལ་ཨར་ལ་འཁྲིད་ར་དེ་གི་ད་བྱས་མེད་སྐྱོ་ར། ཡ། ཡིན་ནའི་རང་བཙན་མེད་སྐྱོ་ལ་ནི་འདི་སེམས་ཤུགས་ཆག་ཡ་མེད་ད། གོང་ས་མཆོག་གི་བཀའ་དྲིན་གྱིས་ད་འདི་ཐག་གཅོད་བྱེད་རོགས་ད་ང་ཚོ་ཚང་མ་ལ། ལགས་སོ། འདུག་བཞིན་ད་འགྲོ་ག་ལ་ཀེམ་གྱི་ད་འདི་རྒྱ་གར་གཞུང་ཁོ་རང་ཚོ་གི་ད་ཉེ་ཆར་ད་ལོ་ག་ཚོད་ཙམ་སྟེང་རེད། འདུག་བཞིན། འདི་འདུག་ཡོད་ད་ཀུ་ལུ་ཡུ་ལུ་ཀུ་ཤི་ཅ་འདུག་ཤི་ད་ལྟ་འདི་རྒྱབ་ཞིང་ཁ་ལ་ཡོད་རེད་མ། སྤང་ལྗང་དེ་རེད། ཀུ་ཤུ་དང་ལྗང་འདི་ཚང་མ་ད་ཡོད་མ་རེད། རྒྱ་གར་ཁོང་ཚོ་ད་འདི་བདག་པོ་རིགས་ཀྱི་ཡར་བཙོང་མར་བཙོང་། ད་དེ་དེ་མ་འགྲོ་གུ་ར་ཡང་པེ་ཤ་ལིང་གི་ད་བུ་གུ་ཅི་ཡོད་དཔེ་སྡུག་ཅེར་མི་ཡོད། ད་འདི་ང་ཚོ་ལ་ཁ་དྲོ་རྒྱབ་ལོགས་མོ་ཊ་ཁེངས་ཤིང་ལི་གི་རོ་ལ་གིར་ད་དངུལ་ཁྱི་ཤུ་ལ་མི་སྡུག་ཅག་ཁྱི་རུ་ཡོད་མི། ཡ། ཡིན་ནི་ད་དུ་གནས་སྐབས་འདུག་ད་དེ་དུས་ཚོད་ཅིག་ལ་འདི་འདི་ཡོད་རེད་ད་ཟེར། ངོ་མེད་སོང་། ཁོང་གི་ད། འདི་བཞིན་ད་ཀུ་ལུ་ཀེམ་གྱི་ད་རེས་ལམ་ཁ་དེ་ནི་མ་གང་ཚ་མའིན་ཌི་ཕི་རེཤ་བྱུང་གི་ད། མའིན་ཌི་ཕི་རེཤ་འདུག་ཕྱིན། ཅོ་དེ་ར། མའིན་ཌི་ཕི་རེཤ། Cheer. Cheer. Hello. ཡ་ད་ཡ་ཆེ་མ་ཞིག་ངའི་ནང་དང་མི་ཡོང་སོ། ཨོ་ཨ་ནི་ད་ལོ་ཨོ་འདིའི་ལས་གཞི་ཡོད་བསམ་སོ། དགོན་པ་བཟོས་ལ་ས་ཤིག་ཆེ་རི་ནུ་ཆེ་རེད་ས་ལྕགས་ཤོག་གི་ཡོ། ལྟ་འོ་བ་ག་འདྲ་བཟོས་འདུག་ཨ་འདི་ན་ཞིག་ད། དེ་ནི་ངེད་ཀྱི་ན་ཀེམ་གྱི་འདུག་བཞིན་ནམ་རྒྱུན་སྦག་སྦག་དང་འགྲོ་ཚོད་མ་མཐོང་ཐུབ་པ་རེད། ཁྱེད་རང་ཚོ་ཡོ་འདུག་བཞིན་གང་འགྲོ་གང་མ་ལབ་ད་ནི་མ་སྟོན་ཞིག་རོ། ཡ་འདུག་ཡོད་ད། ཀེམ་ནང་ལོགས་ཀྱི། འདི་ནི་སློབ་གྲྭ་གི་འཛིན་གྲྭ་ཨོ་ཕིས་བྱས། ད་ཚད་ཉི་མ་ལོ་ག་ཚོད་འགྲོ་ད་ཧ་གོ་གི་རེད། ང་ཚོ་འགྲོ་བ་ནས་དེ་དངུལ་ལེན་གི་རེད། དེ་མ་ཅ་ལག་དེ་ཁྱེར་འགྲོ་ན་མི་དཔེ་སྡུག་ཅག་ཡོད་རེད། འདུག་བྱས་ནས་ད། འདི་ཡན་འདི་རུ་ཡོད་ད། དེ་གའི་ཟུར་དེ་གའི་ཚང་མ་རྒྱ་གར་ཡིན་ནི་རེད། ད་ང་ཚོ་ཆུང་ཆུང་བར་དུ་འདི་ཇ་རུ་པ་ནི་ལས་ཀ་ར་དུས་ཚོད་པ་དེ་ན་ལ་ཀ་ཡོད་མ་རེད། འདི་ཆུ་ནང་ལོགས་ནས་མི་འདི་ང་ཚོ་ཆུ་ལེན་ག་དེ་ལི་གི་ར། གཅིག་ང་ཚོ་ཞིང་ཁ་ནང་ལོགས་འགྲོ་ར། གཅིག་ཆུ་ལེན་ག་དེ་ལི་གི་ར། འདི་ནང་ལ་ཇ་རུ་པ་ནི་ལ་ད་དེ་ནང་ལོགས་ཆུ་བོར་མི་འདུག་སྐམ་ཚ་ཞེ་ད། འདུག་ཕྱིན་ཨ་ནི། ད་ང་ཚོ་དེ་ཅོག་འཛོམས་ས། ཀུ་ལུ་གི་དེ་ན་ཚོང་ཁང་ཆུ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 ང་དེ་ཡོད་ད། འཛོམས་ས་ཡོད་ན་མེད་ན་ད། དེ་ཆོག་ད་འདི་ང་ཚོ་གི་སློབ་གྲྭ་གེ་ཊི་ཆེ། འདུག་སྟེ་བ་མ་འོངས་པ་ད་འདུག་ཕྱིན། ཆགས་ཀྱི་རེད་བ། ཡ་ད་ད་ལྟ་འདུག་ཕྱིན་སློབ་གྲྭ་ནང་ལ་འདུག་ཕྱིན་འདུག་ཨ་ནི་ཨ་བ་ཉི་མ། ཉི་མ་དེ། ཉི་མ་དེ་ཧེ་ཆུ་འདུག་ད། ཡ། ཨ་ནི་དེ་ན་ཞིག་ངའི་ཨེ་མ་ངེད་ལ་ངེད་ཀྱི་བསམ་ཚུལ་བཤད་པ་ནི་ཞིག་རེད། འདི་ཕྱོགས་དེ་བ་ལ་ད་ནི་མ་ཎི་སྐོར་ས་འདྲ་བཟོས་ད། ཨ་ནི་དེ་བ་ལ་མཆོད་རྟེན་འདྲ་ཅིག་བཞེངས་པ་ན་མ་འོངས་པ་ང་ཚོ་ལ་གནོད་སྐྱོན་ཉུང་ཡོང་གི་རེད་བསམ་གི་འདུག་རོ། མ་འོངས་པ་འདི་གང་ཚང་མ་འདི་ལམ་ཁ་ཆགས་ཀྱི་རོ། བ་སི་ཊེན་འགྲོ་ས་དེ་གང་ས་ལམ་ཁ་ཆགས་ཀྱི་རོ། ཨ་ནི་ལམ་ཁ་ཆགས་ས་ཞུ་གི་ཨེ། འདི་ནི་མ་ག་རེ་བྱུང་མེད་ད་ཧ་གོ་གི་མ་རོ། འོ་ཕྱིན་ནས་དེའི་ཕྱོགས་ལ་དེ་འདྲ་མཆོད་རྟེན་འདྲ་ད་ཨ་ནི་འདུག་ཕྱིན་ནས་མ་ཎི་སྐོར་ས་འདྲ་ད་ཅིག་ག་འདྲ་བཟོས་པ་ན་ཧང་སང་ཡག་པོ་རེད་འདུག་བསམ་སོང་ར། ང་རང་ཡང་བསམ་ཚུལ་རོ། གཞན་པ་འདུག་སྟེ་བ་ད་ལྟ་འདུག་མཐོང་གི་འདུག་ངས་ལ་ས་གང་ས་ཁོང་ཚོ་ཡི་ཀི་རེ་ཊི་གང་ས་བླུགས་བྱེད་ཀྱི་འདུག་ལེ། དེ་དེ་མ་ཀི་རེ་ཊི་ཡོད་མང་པོ་ཞིག་དེ་ཚང་མ་བཀོག་སོང་དོ། ཡ་ད་ལྟ་འདུག་སྟེ་བ་ད་རྗེས་ལ་དེ་མ་ལམ་ཁ་ཆགས་འགྲོ་རོ། ལགས་སོ། ཡ་ཡ་ཨ་ནི་ད་རེས་ཀྱི་བརྙན་ཐུང་འདུག་ཞིག་མཚམས་བཞག་རོ། ཨ་ནི་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ད་དེ། ངེད་ཀྱི་དོ་ལོ་ཁྱོད་ཚོ་ལྟར་ཧ་གོ་ད་ཚེས་པ་སླེབས་ས་འདུག་ད། ཚེས་པ་ཚིག་འདུག་ད། ཡ་ཡ་ཨ་ནི། གཞན་པ་ཞེ་དྲག་ཞིག་ཁས་ལེན་ཡ་མེད་ར། ཨ་ནི་མཐའ་མ་དེ་ལ་མི་དེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཡ། བོད་པ་བྱིངས་པ་ཞུ། ག་རེ་བསམ་དགོས་ཡ་དེ་ཧ་གོ་བ། དྲན་པ་མ་བརྗེད་མ་ཤེས་འོང་ཨ་ནི་དེ། 10 March ཧ་གོ་བ་ག་རེ་ཡིན་མེད། བོད་པ་ཡིན་ན་ཧ་གོ་ར། ཤོར་མ་ཤི་ཡིན་གཅིག་མིན་གཅིག་དྲན་པོ་མ་བརྗེད་མ་གཏོགས། ལགས་སོ། བོད་རྒྱལ་ལོ།